ཡ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་དེ་ལ་ད་ག་ལབ་རེད། ད་ནིའུ་ཡོག་འགྲོ་ཆ་བཞག་ན་ང་ཚོ་ཕུལ་ཨོལ་མོསཊ་ལོག་ཌའུན་འགྲོ་རེད་ཤག་ད་ག་ལབ་རེད། ལས་ཀ་ཡོད་ངེས་དང་དེ་ཚོ་མ་གཞི་དམིགས་བསལ་གྱི་འགྲོ་ཡ་མེད་རྒྱུ་འགྲོ་བྱས་མང་ཆེ་ནང་ལ་བསྡད་དགོས་ཡ་བྱས། ཡིན་ནའི་ཅ་ལག་ཆང་ཆུང་ངུ་དང་གྷོ་རོ་སི་རི་སི་ཊོར་དེ་ཚོ་སྒོ་ཕྱེ་ཤག་ད་འདི་རེད། ད་ངས་ག་རེ་བསམ་སོང་། མི་ཚང་མ་ད་ནི་ནང་ལ་བསྡད་བསྡད་རེད། ཨ་ནི་ཉོབ་བསྡད་ཡོད་རེད་བསམ་སོང་། ཨ་ནི་ངས་ཀྱི་ནིའུ་ཡོག་ག་འདྲས་འགྲོ་ཞིག་འདུག་ཨ་ནི་ནིའུ་ཡོག་གི་ག་ལབ་ཨིན་ཝའི་རོན་མེན་ཊི་ག་འདྲས་འགྲོ་ཞིག་འདུག་ཅིག་བལྟས་ན་བསམ་སོང་ཚང་མ་ལ། ཨ་ནི་ང་ད་ངེད་ཀྱི་རོགས་པ་ད་ལྷུན་གྲུབ་རྩ་ལ་ཅིག་འགྲོ་དགོས་ཡོད། ཁོ་མོ་ཊ་དེ་ལ་ཕ་གིའི་བེ་ཊི་རི་དེ་ང་ཚོ་བརྗེ་པོ་ཞིག་རྒྱག་དགོས་འདུག་ས། དེ་ཅིག་རྒྱག་ག་འགྲོ་ཡ་ཡིན། ཨ་ནི་མཉམ་དུ་ཨ་ནི་རྣམ་པ་ཚོ་ཡི་རྒྱབ་མཉམ་ཞིག་ཁྲིད་ན་བསམ་སོང་། ནང་ལ་ཉོབ་བསྡད་ཡོད་ར། རྩ་བའི་ད་ང་ཚོ་ད་ལྟ་འདི་བྷའི་རས་དེ་སྒང་ལ་ད་ཞུ་ད་ངས་བཤད་དགོས་ཡ་ཡོད་མ་རེད། ནིའུ་སི་དང་ག་བ་ཡིན་ནའི་ཚང་མ་ལ་ཅིག་བསྟན་བསྡད་ཡོད་རེད། ཚང་མ་ཡིན་ན་ཧ་གོ་གོ་རེད། ད་ཡིན་ནའི་ང་ཚོ་ད་ལྟ་འདི་ལ་ཏིས་ཤིག་ང་ཚོ་ག་ལབ་རེད། རྩེད་མོ་མ་རྩེ་ནས་ཨ་ནི་ཅིག་སི་རི་ཡས་ལེན་ཡ་འདི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ག་ལབ་ན། ད་ལྟ་འདི་ན་ཚ་འདི་ཆ་བཞག་ན་ཡང་ན་ཚ་གཞན་པ་དང་ང་ཚོ་ཆམ་པ་འདྲ་བོ་དང་ད་ཆུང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 ་དང་འདྲ་གི་མི་འདུག་ག་ལབ་ན་འདི་ན་ཚ་འདི་ཅིག་ན་ན་སོ་སོ་གི་ཨ་ནི་དབུགས་བཏང་ཡ་ལ་དཀའ་ལས་ཁག་པོ་ཆགས། ཨ་ནི་དབུགས་བཏང་མ་ཐུབ། དབུགས་བཏང་མ་ཐུབ་ནང་ལོགས་གློ་བ་འདི་ང་ཚོ་གི་ག་ལབ་རེད། འདི་ནང་ལོགས་ལ་ཨ་ནི་ག་ལབ་རེད། བྷའི་རས་དེ་གི་ཨ་ནི་གློ་བ་དེ་གི་ལས་ཀ་བྱེད་མ་བཅུག་ནས་ཨ་ནི་ག་ལབ་རེད། ནི་མོ་ནི་ཡ་ལབ་ཡ་འགྲོ་དང་ཨིན་དྲའི་ན་ཡ་གི་ཅན་སེས་འདུག་ཨ་ནི་ད་དུང་འདི་ལས་ཚབས་ཆེ་འགྲོ་ན་ཨ་ནི་ནང་ལོགས་ཀྱི་ཨོར་གན་གཞན་པ་དེ་འདྲ་ཡོད་ར། ང་ཚོ་གི་ད་མཁལ་མ་དང་ད་སྙིང་དང་ལས་ཀ་གཞན་པ་ཚང་མ་གཅིག་ལས་ཀ་མ་བྱེད་དུས་ཨ་ནི་གཞན་པ་དེ་ཚོ་ལས་ཀ་བྱེད་ཡ་ལ་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ཨ་ནི་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ལོ་རྒན་པ་དེ་ཚོ་དང་ལོ་ཆེ་དེ་ཚོ་ལོ་60་སྒང་ལ་ཡོད་མཁན་དེ་ཚོ་དང་ཨ་ནི་ནམ་རྒྱུན་ནས་གཟུགས་པོ་སྐྱོ་བོ་བྱས་ཡང་དེ་གཟུགས་པོ་ན་བསྡད་མཁན་དེ་འདྲ་ཡིན་ན་ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟ་དེ་ལ་བརྟན་པོ་བྱེད་པ་ཡི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ལྟ་ངའི་མོ་ཊ་འགྲོ་ན་དེ་བླུག་གི་ཡོད། པར་ཀིང་ནང་ལ། པར་ཀིང་ནང་ལ་མ་བླུག་ན་འགྲིག་གོ་ད་ར། ཡིན་ན་ཡང་པར་ཀིང་འདི་ལྟ་སུ་ཆེན་པོ་ག་རེ་ལབ་ན་ཁྱེད་རང་པར་ཀིང་མེད་པ་ཡིན་ན་ར། མཚམས་མཚམས་འདི་ག་ལབ་རེད། པར་ཀིང་འཚོལ་ཡ་ཁོ་རང་ཆུ་ཚོད་གཅིག་གཉིས་གསུམ་འགོར་འགྲོ་གི་དུས་ཚོད་ད། ཨ་ནི་ད་ངའི་ག་ཅི་འདི་པར་ཀིང་འདི་ཆུ་ཚོད་ལ་ག་ལབ་ཆུ་ཚོད་ཟེར་ཟླ་བ་ལ་སྒོར་མོ་100་དང་དེ་རེད། ག་ལབ་རེད། 150་རེད། ཨ་ནི་བསམ་བློ་ཞིག་བཏང་ན་ཉི་མ་གཅིག་ལ་སྒོར་མོ་5་འདྲ་ཆགས་འགྲོ་གི་ད། ཨ་ནི་སྒོར་མོ་5་ལ་ལ་ཞུ་ཞུ་ད་མ་ར་ཡང་། ཡིན་ན་ཡང་། ག་ལབ་ན། སྒོར་མོ་5་དེ་ཡང་མཚམས་མཚམས་བཀའ་དྲིན་ཆེན་པོ་ཡོད་ད། ཡང་ཕྱི་ལོགས་ལ་བཞག་བཞག་ན་མཚམས་མཚམས་དར་འདྲ་མ་འདྲ་བྱེད་བཞག་གི་འདུག་མོ་ཊ་ལ། ཨ་ནི་ཡང་ང་ནི་ཡང་སོ་སོ་མོ་ཊ་དགའ་བོ་ར། འདི་འདྲ་ཡང་ཅིག་དར་རེ་རེ་ནི་ཅིག་ར་ཉོ་གི་འདུག་ཡ། དེ་བྱས་ནས་སྒོར་མོ་5་དེ་སེ་ཀི་རི་ཕའི་སི་བྱེད་བཞག་ཡོད། འོ་དེ་འདྲ་རེད་ད། ད་ནིའུ་ཡོག་ལ་མི་དེ་ཚོ་མི་སྐྱོ་བོ་དེ་ཚོ་ད་དེ་རེད། ཨ་ནི། ད་ཡིན་ནའི་ན་ཚ་འདི་དངངས་སྐྲག་ཞེ་དྲག་བྱས་མ་རེད་བསམ་གྱི་འདུག་ང་ཚོ་ག་རེ་ཡིན་ནའི་ད་ག་བ་བྱེད་ཡིན་ག་རེ་བྱེད་ཡིན་ནའི་ག་ལབ་ན་རྣམ་རྟོག་མང་དྲགས་རེད། ཡང་རྣམ་རྟོག་མང་དྲགས་ན་ཁང་སྟོང་རྐུ་མི་ཤོར་ལབ་ཡ་ཞིག་འདུག་དེ་ནང་བཞིན་རེད། ཁང་པ་སྟོང་པ་ཡང་རྐུ་མ་ཤོར་བའི་གི་ཉེན་ཁ་ཡོད་ད། རྣམ་རྟོག་ཟ་ཡ་མང་དྲགས་ན་དེ་གི་སོ་སོ་དེ་བརྟན་པོ་བྱས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ག་ལབ་ན། ང་ཚོ་ཡང་སེམས་པ་དངངས་སྐྲག་དང་དེ་ཚོ་གི་ཡང་མཚམས་མཚམས་ན་ཚ་མེད་ནས་ན་ཚ་བཟོ་གི་འདུག་དེ་ཚོ་གི་ཡང་སོ་སོ་ངོས་ནས་བརྟན་པོ་བྱེད་ཡ་ད་གལ་ཆེན་པོ་མཐོང་གི་འདུག་སེམས་པ་དངངས་སྐྲག་གི་ཡང་བརྟན་པོ་ག་ལབ་རེད། ན་ཚ་མེད་ནས་སོ་སོ་ན་ཚ་འདུག་བསམ་སེམས་ཁྲལ་བྱེད། སེམས་ཁྲལ་བྱེད་ན་ཡང་འདྲ་མ་འདྲ་མང་ང་ཡོང་གི་འདུག་དེ་གི་ཚང་མ་སེམས་པ་དེ་ལྷོད་ལྷོད་བྱེད། ཨ་ནི་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་གསུང་གི་འདུག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་གསུང་གི་འདུག་ཁོང་གིས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་བསགས་དགོས་རེད། ཨ་ནི་ཨེམ་བུ་ལེན་སི་སླེབས་ཀྱི་འདུག་ཨེམ་བུ་ལེན་སི་སླེབས་ན་ཟུར་འགྲོ་དགོས་རེད། དེ་ཨ་རིའི་སྒྲིག་འཛུགས་ཡང་ཡག་པོ་ཡོད་རེད། ཨེམ་བུ་ལེན་སི་སླེབས་ན་མོ་ཊ་ཚང་མ་ཟུར་ལ་འགྲོ་དགོས་ཡ། ད་དུང་དེ་བ་ནིའུ་ཡོག་དེ་ཚོ་དེ་སྤྱོད་པ་ངན་པ་དང་མེ་ས་ཆུ་སེ་ཊི་དང་འདི་འདྲའི་འགྲོ་ཡིན་ན་ད་བེད་ཀོ་ཨེམ་བུ་ལེན་སི་ཐག་རིང་པོ་ནས་ཡོད་རེད། ཨ་ནི་དེ་བསྡད་ཅག་ཟུར་ལ་སོ་སོ། ཡིན་ནའི་དེ་བ་ནིའུ་ཡོག་དེ་ཚོ་དེ་སྤྱོད་པ་ངན་པ་དང་། འོ་དེ་འདྲ་རེད། ད་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ནང་དུ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་སྭཱ་ཧཱ་ལབ་ནས་གསུངས་ས། འོ་འདི་ཡིན་གཅིག་མིན་གཅིག་བསགས་དགོས་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་བྱས། ཨ་ནི་ང་ཚོ་ད་ལྟ་སྨན་རྩིས་ཁང་ནང་དེ་གི་དྲི་མ་སྣོམ་ཡ་ད་འདྲ་ད་ང་ཚོ་ང་རང་ཚོ་བོད་པ་ལ་ཡང་ལྟ་ཚུལ་ཆེན་པོ་གཅིག་ཡོད་ད། ཡིད་ཆེས་བྱས་ན་ད་སོ་སོ། ཡིད་ཆེས་བྱས་ན་ང་ཚོ་ག་རེ་ཡིན་ནའི་ད་ཅིག་ཡ། ལའིཕ་ག་རེ་ཡིན་ནའི་ང་ཚོ་ཏོག་ཙམ་ཡག་ག་ཡོང་གི་འདུག་ཡིད་ཆེས་བྱེད་ན་རེད་ད། ཨ་ནི་ཡིད་ཆེས་མ་བྱེད་ན་ད་ད་ག་རང་རེད། ཡིད་ཆེས་བྱེད་ན་ནི་ང་ཚོ་སྒྲུང་བཤད་དེ་འདྲ་ཡོད། ཆུང་ཆུང་སྐབས་སུ་མདོ་ནང་ནས་ཨ་ནི་སངས་རྒྱས་སྐུ་སྟོན་རེད་ལབ་ཡ་འདྲ་ཡིད་ཆེས་བྱེད་ན། དེ་ནང་བཞིན་རེད། ཨ་ནི་ང་ཚོ་སོ་སོ་ཡིད་ཆེས་ཡོད་ན་ར་ག་རེ་ཡིན་ན་ཡག་ག་ཡོང་གི་རེད་བསམ་གི་འདུག་དེ་རེད། ད་འདི་སྒང་ནས་མེ་ཊོ་འགྲོ་ས་རེད། དེ་ནས་རྒྱལ་ས་དང་ད་ག་ག་ས་འགྲོ་ས་ཚང་མ་ད་ད་རང་ནས་རེད། དེ་ནས་སི་ཊེ་ཤན་ཡོད་ར། དེ་ཧ་གོ་གི་རེད། ད་ཀོ་རོ་ན་བྷའི་ར་སི་ཞེ་བོ་ད། ཧེན་སེ་ནི་ཊའི་ཛི་ཡོད། ཧེན་སེ་ནི་ཊའི་ཛི་ཁོ་རང་ལ་ཕ་ཧེན་སེ་ནི་ཊའི་ཛི་ཡོད། ཡ་ད་ཡ་ད་ཤི། ཤི་ཤི། དེ་ནི་ཕ་རེད། དེ་ད་མོ་ཊ་དེ་གཅིག་ཡོད་ད་ད་ད། མོ་ཊ་ད་ག་དུས་མཚམས་མཚམས་ང་ཚོ་མེ་ཤི་འདི་ཅིག་ལམ་སང་བར་མེ་ཀ་ནིག་སྐད་བཏང་མ་ད་ངོ་ཤེས་པ་དེ་འདྲ་སྐད་བཏང་ལ། ཨ་ནི་འདི་གི་ང་ཚོ་ལམ་སང་བེ་ཊི་རི་གཅིག་དང་འདི་བེ་ཊི་རི་དེ་དང་འདི་གི་བེ་ཊི་རི་གཉིས་དེ་ཀ་ནེག་བྱེད། འདི་གཉིས་ཅར་ཇི་བྱེད་མ་རེད། རི་ཅར་ཇི་མིན་སི་རི་ཅར་ཇི་ཐོག་ཆ་འགྲོ་གི་འདུག་ངས་བྱོས། ཁྱོད་བྱོས་མ་ངས་བྱོས། ཁྱོད་ཕར་ཕྱོགས་བྱོས། ཨ་ལེ་གཅིག་དེ་ལ་གར་ནས་བཞག་འོ་ད་ཕ་གི་དེ་ངས་བྱོས། གཅིག་དེ་གར་དང་དང་པོ། དམར་པོ་དང་དེ་གཉིས། ཁྱོད་ཀྱིས་ག་བྱེད་འོ་ར་ཧ་གོ་ཡོད། དང་པོ་དེ་ལ་དོ། པ་ལ་སི་དང་མའི་ནས་ཡོད་རེད། དེ་དོ། པ་ལ་སི་དེ་ག་དུས་ནས་དམར་པོ་རེད། མའི་ནས་དེ་ག་དུས་ནས་ནག་པོ་རེད། གོ་ཨ་གོ་ཨ། ཨ་ལེ། ད་ང་ཚོ་འདི་མོ་ཊ་འདི་གི་བེ་ཊི་རི་ནས་འདི་མོ་ཊ་འདི་གི་བེ་ཊི་རི་ཅར་ཇི་བྱེད་བསྡད་ཡོད། ག་ལ་འདི་སྟོང་པ་སྟོང་རྐྱང་ཆགས་འདུག་འདི་གི་སི་ཊར་ཊི་འཁོར་ཆགས་མི་འདུག་འདི་གི་ད་ལྟ་ཏིས་སྒུག་དེ་ཅར་ཇི་ཏིས་བྱེད་ར་ནི་སི་ཊར་ཊི་བྱེད་འོ་བསམ་སོང་། ཡིན་གྱི་རེད་ཡིན་གྱི་རེད། འོ་ད་མོ་ཊ་སི་ཊར་ཊི་ཆགས་སོང་ར། ད་ང་ཚོ་ད་ལྟ་ཁོ་བ་ཅིག་སྐར་མ་50་ཅིག་མོ་ཊ་སི་ཊར་ཊི་ལ་བཞག་ཨ་ནི་བེ་ཊི་རི་ཅར་ཇི་ཆགས་འདུག་ར། ད་བེ་ཊི་རི་གསར་པ་གར་དགོས་བསམ་ན་གར་ས་མི་འདུག་ད་འདི་ཡང་དཀའ་ངལ་གཅིག་རེད་ཤག་འོ་དེ་འདྲ་རེད་ཡ། ད་དེ་ང་ཚོ་ཆང་སྐོལ་ཞིག་གིས་ཤག་ལྷུན་གྲུབ་ཀྱིས། ད་ཁོ་མོ་ཊ་དེ་ཚ་བོ་བཟོས་ཡིན་པ། སོ་ང་ཚོ་དེ་ཞིག་ཡང་མ་སྐོར་ར་ཞིག་རྒྱག་འགྲོ་ཡ་ཡིན། ག་ལ་བེ་ཊི་རི་གསར་པ་གར་དགོས་བསམ་ན་ད་གར་ངེས་འདུག་མི་འདུག་ད་ད་རེད་ང་ཚོ་ད་རིང་དུ་སྐོར་ར་རྒྱབ་ཡང་མཚམས་མཚམས་བེ་ཊི་རི་དེ་ཅར་ཇི་བྱེད་ར་ཨ་ནི་དེ་མ་དེ་རྗེས་སྐོར་ར་རྒྱག་ད་ར་སྐོར་ར་ཡར་མར་གཅིག་རྒྱག་ར་ཨ་ནི་བེ་ཊི་རི་དེ་ཅར་ཇི་ཆགས་འདུག་ད་ཁོ་ར་ཁོ་ར། ཨ་ནི་དེ་ཡང་ལྟ་སོ་ཡོད་རེད། ཆུ་མ་ནས་ཡང་བེ་ཊི་རི། ཡིན་རེད་ད་ཡོད་ད་ཁོ་ཚོ་ཡོད་བེ་ཊི་རི་ཡོད་མ་རེད། བེ་ཊི་རི་རྒྱུན་ནས་མེད་ན་ད། ཇུས་ཚང་མ་ཚོ་གང་ག་འཐེན་ས་གང་ག་འཐེན་ས་ར། ང་ཚོ་ད་ལྟ་འདི་དེང་སང་མོ་ཊ་ཚང་མ་electronic computer system རན་བྱེད་པ་ར། ཡིན་ཙང་བེ་ཊི་རི་བེད་ཁོ་ར་མ་འཐེན་འགྲོ་ལ་ཌྲེན་བྱེད། ཚོ་ཚོ་བེ་ཊི་རི་ཅར་ཇི་བྱེད་ལ་ཡ་ཁ་ཤས་ཁ་ཤས་ང་ཚོ་མོ་ཊ་སི་ཊར་ཊི་བྱེད་དུས་ན་ཡང་ཁ་ཤས་ཟེར་མ་སླེབས་བསྡད་ཡོད། ད་ང་ཚོ་མོ་ཊ་བཏང་འདུག་ར་ཁོ་ཨོ་ཊོ་མེ་ཊིག་ཡ་ཅར་ཇི་བྱེད་ཡོང་ར། ཨ་ནི་ཕུལ་ཅར་ཇི་གལ་སྲིད་ཕུལ་ཅར་ཇི་མ་བྱས་ན་ཨ་ནི་ཡང་མར་ཌྲེན་བྱས་དཔེ་ལས་སླ་པོ་བྱེད་དོ། ད་ང་ཚོ་མོ་ཊ་བཏང་ཨ་ནི་དེ་བེ་ཊི་རི་ཅར་ཇི་རི་ཛརབ་ལྷག་རྒྱུ་དེ་ནེག་སི་ཊའིམ་སི་ཊར་ཊི་བྱས་ཕན་ཐོགས་འོ་དེ་འདྲ་འདུག་ལས་འདུག་ཁ་ཤས། ཨོ་ཁེ། ཏན་ཏན་ཧ་གོ་མེད། ལའོ་ལའོ་ཁེ་ལ། དེ་འདྲ་འདྲ་ཞིག་ལས་འདུག་ཨ་འོ་འདི་ཁྱད་པར་འདུག་ད་འགྲིག་གློག་ཐག་འདི་ལ་ཁྱད་པར་ཞེ་དྲག་འདུག་གལ་སྲིད་སྔོན་མ་ང་ཚོ་བེ་ཊི་རི་མ་བརྗེས་གོང་ལ་ཚར་གཅིག་གི་འདུག་རེད། འདི་རེད་ད་དེ། ཆང་སྐོལ་སོབ་སོབ་ཞིག་གིས་ཆང་སྐོལ་ཞིག་བཏུང་གི་བཏུང་གི་འདུག་ལའིབ་རེད་དེ། ཝའོ། ལའིབ་བཏང་དེ་མ་རེད། ལའིབ་མ་རེད་ང་ཚོ་དེ་རི་ཀོར་ཌིང་། ང་ཚོ་སབ་སི་ཀ་རའི་བར་ཨབ་ན་སབ་སི་ཀ་རའི་བར་གི། དེ་ང་ཚོ་ངོ་ཤེས་པ་ཅིག་བསྡད་བསྡད་ཤག་ག་རེ། ཤུ་བྱས་ཇེ་ཀེ་ཊི་བྱས་དེ་ཚོ་ཚང་བསྡད་པ། གཞོན་ནུ་གི་རེད། གཞོན་ནུ་གི། ང་ཚོ་ཧྥི་རི་བཀྲམ་དགོས་རེད། ཧྥི་རི་རེད་ད་ནི། མི་མང་པོ་ཅིག་ཡོང་བ་ཡོད་པ། དེ་ད། ང་ཚོ་གཞོན་ནུ་གི་དངོས་གནས་ཁོ་ར་ཕོ་གསར། དེ་ལ་ཁ་རེ་མ་གཏོང་ནི་ཁོ་ར་འདི་འདྲའི་ད་སོ་ཤལ་སར་བིས་བྱིན་བསྡད་བྱས་ཏེ། ད་ཁྱེད་རང་ད་ན་གི་མ་རེད། ད་སེམས་པ་བཟང་པོ་བྱེད་ར། ཡིན་ནི་ཁ་རེ་བཏུམ་ན་བཏུམ་ཐུབ་ན་ཡག་པོ་རེད། All right. ཡ་ཡ་ཐུགས་རྗེ་ལོ། ཨོ་ཁེ། ཨོ་དེ་རེད་ད་དེ། གིཕ་ཊི་རེད་སོང་། ཇེག་སན་ནས་སྟོང་པ་འགྲོ་རེད་ཤི་དེ། ཨོ་ཐུགས་རྗེ་གནང་། ཨ་ནི་འདི་ག་རེ་ད་ལྟ་འདི་མཱ་སི་དང་འདི་ཚོ་ག་རེ་ང་ཚོ་བོད་པ་གཅིག་པོར་སྤྲད་དགོས་རེད། སུ་ལ་ག་འདྲ་རེད། ད་ཚང་མ། ཚང་མར་སྤྲད་རྒྱུ་བྱེད། ཨ་ལས་ཚང་མར་སྤྲད་དགོས་རེད། ཁྱེད་ཚོ་ག་དུས་ད་རེས་གཅིག་པོ་བསྡད་རེད། ག་འདྲ་རེད། ཉི་མ་རྟག་པར་ཡོད་རེད། ད་དེ་རིང་ཕལ་ཆེར་སང་ཉིན་ཡོད་རེད། མི་མང་པོ་ཡོད་པ། ད་རེས་ད་སང་ཉིན་གཉིས་ཆ་བསྡད་རེད། རིན་མེད་རེད། ཧྥི་རི་ཁོ་རང་ཡིན། ཡ་ཡ། ད་ལྟ་ང་ཚོ་རོགས་པ་ཁ་ཤས་ཆ་ཉོ་ག་དང་ཡང་ཅ་ལག་ལེན་ག་འགྲོ་སོང་། ཨོ་འདི་རེད་ཤག་ད་དེ་ཇེག་སན་ཧའི་ཚང་མ་སྒོ་རྒྱག་བསྡད་ཤག་ཀློ་སི་རེད་ཤག་ཡ་ད་འདི་རེད། ཨ་ནི། ད་རིང་ང་ཅི་དེ་ཡིན་དེ་འདྲ་ཅིག་ལ་མཚམས་བཞག་ཡིན། ཨ་ནི། ཚང་མ་ཡང་ཊའིམ་པཱས་དེ་བྱ་ཡོད་ཀྱི་རེད། ཨ་ནི། ད་བ་ར་ཡང་ཚང་མ་ལོ་ལྕགས་པོ་བྱེད། ཨ་ནི། ཨོམ་ཏ་རེ་ཏུ་ཏ་རེ་ཏུ་རེ། ཨོམ་ཏ་རེ་ཏུ་ཏ་རེ་ཏུ་རེ་སོ་ཧ། ཡག་པོ་བྱེད་ས་རུ་བྱེད། ཚང་མ་ལོ་ད་ཚེ་རིང་། ཡང་ཆེ་ལ་ཐུག་གོ། ཡང་ཡ་ཚེ་རིང་ཚེ་རིང་ཚེ་རིང་།